བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་12པའི་ཚེས་30ཉིན་གྱི་སྔ་དྲོ་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་སྐྱོང་བཞིན་པའི་ཆོས་ཉིད་བསྟོད་པའི་ཆོས་འབྲེལ་ཉིན་གཉིས་པའི་སྐབས་མགོན་པོ་མཆོག་ནས། དཔེར་ན་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་བརྒྱབ་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་གི་དཔེ་གྲ་སྒྲིག་རུ་བྱས་ནས་བྱེད་དེ་ཡ། ཨེ་ནི། རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་ཕ་གིར་ད་དོ་སྣང་བྱེད་བསྡད་ཡག་ཅིག་གི་བྱེད་བསྡད་ཀྱི་འདུག་ག། ང་རང་ཚོ་མིས་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་ཀྱི་བེད་སྤྱོད་ཕྱིན་ཅི་ལོག་ལ་བྱས་ནས། སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་བསམ་བློ་མ་བཏང་། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཡ་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་གི་ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བློ་བཏང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས། ཀུན་ལ་ཡ་བདེ་བ་ཅིག་ཡོང་ཐུབ་ཡག་མི་འདུག་ག། ཡང་མགོན་པོ་མཆོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་སོགས་ལ་ཉམས་ལེན་ཚུལ་བཞིན་དུ་བྱས་པ་ཡིན་ན། ལོ་ན་མཐོ་ཡང་སེམས་ཞི་བདེ་དང་ལུས་མི་རྒས་པ་སོགས་ཀྱི་ཕན་ཐོགས་དངོས་སུ་འབྱུང་གི་ཡོད་པ་བཀའ་སློབ་སྩལ་གནང་མཛད་པ་དང་སྦྲགས། ད་ལྟ་ངས་ཁྱེད་རང་ཚོ་དཔེ་བརྒྱ་ཆ་100་ཐམ་པ་གདེང་འཁེལ་ནས་བཤད་ཡག་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་སྒོམ་དང་། ཁོ་མི་ཚེ་ད་ག་རང་ལ་ཡ་ཅིག་གི་ས་ལམ་གྱི་རྟོགས་པ་སྣེ་ཟིན་ཐུབ་ཡག་ཅིག་གི་ཡོང་ཡག་ཡིན་པ་ངས་བརྒྱ་ཆ་100་ཐམ་པ་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཅེས་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཕལ་ཆེར་རྒྱུད་ལ་ཡོད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཡང་ག་ལ་གང་འཚམ་གྱི་ང་ལ་ཡ་སྟོང་ཉིད་ཀྱི་ལྟ་བ་ཡང་རྒྱུད་ལ་ཡོད་རེད། ངས་དེ་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་སྦྱོར་ལམ་ཐོབ་ཡག་གི་ཚོད་དཔག་རེ་བ་དགའ་རོགས་བྱེད་ཐུབ་ཀྱི་འདུག། ད་གཞི་ནས་ད་ངའི་མི་ཚེ་བྲེལ་བ་ཚ་བོ་ཞིག་བསྡད་པ་ཡིན་དུས་གཞི་ནས་དེའི་ཏོག་ཁག་པོ་བྱེད་ཀྱི་མ་གཏོགས་གཞན། སྟོང་ཉིད་ཀྱི་ལྟ་བ་དཔྱད་སྒོམ་གྱི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་དེ་ག་ལ་གང་འཚམ་ཅིག་གཏན་འཁེལ་བ་ཅིག་ཡོང་བསྡད་ཀྱི་འདུག། ཨ་ནི་བྱང་ཆུབ་ཀྱི་སེམས་ཞོགས་ཀས་ལངས་པ་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡག་གི་ཚིག་ད་ག་གཅིག་པོ་གི་ཐོག་ནས་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་ཡོང་གི་འདུག་ག། གཞན་ཡང་གོང་ས་མཆོག་ནས་འདས་པའི་ལོ་རྒྱུས་ལ་ཕྱི་བལྟས་བྱས་པ་ཡིན་ན། ཆགས་སྡང་གི་བློས་འཛམ་གླིང་ནང་རྙོག་དྲ་མང་དག་ཅིག་བཟོས་ཡོད་ཅིང་། ད་ཡོད་ང་ཚོས་ཆོས་ཁས་ལེན་མིན་ལ་མ་ལྟོས་པར་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མཉམ་རུབ་ཀྱིས་འཛམ་གླིང་ཞི་བདེ་བསྐྲུན་རྒྱུ་དང་ཕྱོགས་རིས་མེད་པའི་ཐོག་ནས་གཞན་ཕན་སྒྲུབ་དགོས་པ་ནི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོགས་ཀྱི་བཀའ་སློབ་དུ་མ་ཞིག་སྩལ་གནང་མཛད་སོང་། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།